ད་འདི། གཉིས་པ། སྤྱོད་ཉིད་སྔོན་དོར་ལ་ཐུག་སོང་ང་། ཨོ་ལགས་སོ། ད་སྤྱོད་ཉིད་དངུལ་ཆུ་སྔོན་དོར་གྱི་ལག་ལེན། སྤྱོད་ཉིད་དངུལ་ཆུ་སྔོན་དོར་བྱ་བ་ནི། རང་ཉིད་རྡོ་རྗེ་མཁའ་འགྲོ་དཀར་མོ་ནི། རྒྱན་ལྡན་སྐྱིལ་ཀྲུང་མཉམ་བཞག་བུམ་པ་འཛིན། བུམ་ནང་དངུལ་ཆུ་སྔོ་ལྡང་འཕྱོ་བར་བསྒོམ། དངུལ་ཆུ་གཡོན་པའི་མཐིལ་ལོགས་གཡས་སྲིན་མཛུབ་སྔ་ཕྱིར་བཏབ་པ་དཀྲོགས་ཤིང་སྔགས་དང་བཅས། ཉེས་སྐྱོན་ལྦུ་བ་རླངས་པ་ཡལ་ནས་ནི། དངུལ་ཆུ་བདུད་རྩིར་གྱུར་མའི་རང་བཞིན་གྱིས། ཇི་ཙམ་ཟོས་ཀྱང་ཉེས་དམིགས་བྱམས་མཁན་ཡང་། མཁའ་འགྲོ་མར་གསར་བདུད་རྩི་མྱོང་བར་བསམ། ལྕགས་ཐུར་གྱིས་བླངས་ཉ་ལྕིབས་ནང་དུ་བླུགས། མི་ལབ་མི་འགྲེམ་མཁའ་འགྲོའི་དམ་ཚིག་ཡིན། འཆི་མེད་ཚེ་ཆུས་བསྡམས་པའི་བཅུད་སྔགས་སོ། སྔགས་ནི་ཨོཾ་བྷ་ར་བྷ་ར་ཧི། བྷ་ར་ཀོ་རྡ་ཀ་ལི་དངུལ་མངར་སོལ་ཚ་མངར་སོལ་དངུལ་རྡོག་ཡར་ཡར་ཉར་ཉར་ཞེས་པ་སྟེ། སྤྱོད་གཉིས་པ་དངུལ་ཆུ་སྔོན་དོར་བྱ་བ་ནི། འདི་སྒོམ་བཟླས་དང་ལག་ལེན་ཟུང་དུ་འབྲེལ་བའི་འདུལ་ཐབས་ཏེ། ཐོག་མར་དངུལ་ཆུ་ལྕགས་ཀྱི་ཐུར་མ་ཞེས་ཆེན་པོས་བླངས་ནས། ཉ་ལྕིབས་ཞེས་པ་སྐབས་འདིར་ཉ་ཕྱིས་ཏེ་དེའི་ནང་དུ་བླུགས་ནས་སྟེགས་བུར་བཤམས། ཐེངས་འདིར་རྟེན་གྱི་དངུལ་ཆུ་ལག་གཡོན་པའི་མཐིལ་དུ་བླུགས་ལ། འདི་ལྟར་བསྒོམ། རང་ཉིད་རྡོ་རྗེ་མཁའ་འགྲོ་མ་ཞལ་གཅིག་ཕྱག་གཉིས་སྐུ་མདོག་དཀར་མོ་སྟོན་ཀའི་ཟླ་བའི་མདོག་དང་ལྡན་པ་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ་ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། ཕྱག་གཉིས་ཕྱག་མཉམ་བཞག་གི་སྟེང་དུ་ཤེལ་གྱི་བུམ་པ་འཛིན་པའི་ནང་དུ། དངུལ་ཆུས་ཁེངས་པ་སྔོ་ལ་དྭངས་པའི་དངུལ་ཆུ་བུམ་པའི་ཁ་ནས་འཕྱོ་བ་ཞིག་ལུས་པར་བསྒོམས་ལ། སྔགས་ནི། འོ་ད་དེ་རྩ་ཚིག་ནང་ལ་ཡོད་མི་འདུག་རེད་དོ། ཞེས་པའི་སྔགས་འདི་100་རྩ་ལས་མི་ཉུང་བ་བཟླས། སྔགས་བཟླས་པའི་མཆིལ་མ། དངུལ་ཆུ་ལ་བཏབ་པ་དང་ལག་གཡས་པའི་སྲིན་མཛུབ་ཀྱིས་དཀྲོགས་ཤིང་འདི་ལྟར་བསྒོམ། དངུལ་ཆུ་ཉེས་པའི་སྐྱོན་ཐམས་ཅད་ལྦུ་བ་དང་རླངས་པའི་རྣམ་པར་ཡལ་ནས་དངུལ་ཆུ་དེ་ཉིད་བདུད་རྩིར་གྱུར་པས་རང་ངམ་གཞན་གྱིས་ཇི་ཙམ་ཟོས་ཀྱང་ཉེས་པ་མེད་པ་དང་ཟ་མཁན་གཞན་ཡིན་ན་ཡང་། དེ་ཉིད་གོང་གི་མཁའ་འགྲོ་མར་གསལ་ལ། དེའི་བདུད་རྩི་མྱོང་བར་བསམ་ནས། དངུལ་ཆུ་བདུད་རྩི་ལྟར་བཏུང་བར་བྱའོ། དེ་ལྟར་བྱས་པའི་དངུལ་ཆུ་དེ་ཉིད། མི་གཞན་གྱི་ལག་འགྲིམ་མི་རུང་བ་ནི་མཁའ་འགྲོའི་དམ་ཚིག་ཡིན་པ་དང་། འདི་ནི་འཆི་མེད་ཚེ་ཆུས་བསྡམས་པའི་བཅུད་ལེན་གྱི་སྔགས་ཡིན་ནོ། ཞེས་པའི་དོན་ནོ། ད་13་དངུལ་ཆུ་རྗེན་པར་འཐུང་བའི་ལག་ལེན། 13་དངུལ་ཆུ་རྗེན་པར་འཐུང་བའི་ཐབས་ཁམས་པ་རྐང་བཞིས་གདམས་པ་འདི་ལྟར་ཡིན། སྔགས་འདི་ལན་བདུན་བཏབ་ལ་འཐུང་བར་བྱ། ཨོཾ་ནིར་ནིར་བྷ་ན་བྷ་ན་ག་ཧུ་ར་ཙི་ཏ་ནི་མ་ལོ་ཤོན་ཤོན་དྷ་ན་གུ་ལུ་གུ་ལུ་ཤ་རི་རམ། སརྦ་པ་ཏ་རཀྵ་མི་རྗེས་སུ་ཆང་བཟང་ཕོར་བཞི་འཐུང་བའི་མཆོག་རྣག་སྐེམ་འགག་ལྷོག་གཉན་ནད་ཀུན་ལ་ཕན། ཞེས་པ་སྟེ་13་པ་དངུལ་ཆུ་རྗེན་པར་འཐུང་བའི་ཐབས་འདི་ནི་ཁམས་པ་རྐང་བཞིས་གདམས་པ་སྟེ། ད་ཁམས་པ་རྐང་བཞི་དེ་མཐའ་ད་དུང་ཤེས་མ་སོང་། སུ་ཡིན་ནམ། དེའི་སྔོན་ནས་ང་ཚོ་དེ་མ་ཤེས་སུ་ཡིན་ནམ་ཟེར་ཏེ་རྩེད་མོ་ལས་ཨོ་ཕལ་ཆེར་མཁར་རྒྱུག་གཉིས་བཙུགས་འདུག་ཉེས་ཅན་མེད་འགྲོ་ཟེར། དེ་ཧ་གོ་མི་འདུག་སུ་ལ་བཀའ་འདྲི་འདྲ་ཞུས་པ་ཡིན་ཏེ་ཧ་གོ་མི་འདུག་གསུངས། དེའི་སྔགས་དེ་རྩ་ཚིག་ནང་ལ་ཡོད་པ་དེ། ཞེས་པའི་སྔགས་འདི་དངུལ་ཆུ་ལ་ལན་བདུན་བཏབ་ལ་འཐུང་བའི་རྗེས་སུ་ཆང་བཟང་པོ་ཕོར་བཞི་འཐུང་བས་ཆོག་གོ། ནུས་པ་ནི་རྣག་སྐེམ་ཞིང་འགག་ལྷོག་དང་གཉན་ནད་ཀུན་ལ་ཕན་ནོ་ཞེས་སོ། ད་དེ་སོང་འདྲ་པོ་ཡིན་ན་ད་ལྟ་སྔགས་མདོར་ཟེར་ན་དེ། ད་ལྟ་རྗེན་པར་འཐུང་བ་གསུངས་མ་ཡིན་ན་གང་ལྟར་དེ་ནི་དངུལ་ཆུ་རྗེན་པར་འཐུང་བ་རེད་འདུག་ད་དངུལ་ཆུ་རྗེན་པར་འཐུང་ཟེར་དུས་ཧོ་ཟེར་བལྟས་ན་ཏིག་ཙིག་ཞེད་སྣང་ཡོད་པ་འདྲ་ཅིག་རེད་བ། འོ་ད་དངུལ་ཆུ་དེ་དོག་ས་གོ་ཞེ་བོ་ཅིག་རེད། དེ་ནི་དེ་ད་བཏུང་ན་དཔེ་ཟ་གི་བསམ་སོང་། ད་དེང་སང་ཡང་དེ་ཟེར་གི་དེ། དངུལ་ཆུ་ཁོ་རང་ལ་ཐད་ཀར་དེ་འདྲ་ཅིག་བཏུང་བཞག་དུས་དུག་རྒྱག་གི་མི་འདུག་ཟེར། ད་ནི་ཁོང་ཚོ་ད་ལྟ་དེ་ཧྲེ་ཡན་ཅེ་དེ་འདྲ་བྱེད་ཡོང་དུས་ཙི་ཙི་ལ་དངུལ་ཆུ་ཕར་ གླུ་གཞས་དེ་ཀོ་ཏོ་ཀོ་ཏོ་ཀོ་ཏོ་ཟེར་གླུ་གཞས་ལ་ཟེར་རེད་བ། ཁ་ནས་ཕུ་ན་དེ་རྒྱ་མཚོ་དེ་བཟོས་དུས་ཞེས་ཟེར་སོང་བ། འོ་དེ་འདྲ་བྱས་ནས་གླུ་གཞས་དེ་ཙི་ཙི་ཤེས་གི་མི་འདུག་ཟེར། དང་པོ་ད་ལྗིད་ཁོག་ཆེན་པོ་རེད་བ་ཡ། ལུས་པོ་དེ་ལྗིད་པོ་ན་ཅན་འགུལ་སྐྱོད་ཁག་པོ་ན་ཅིག་བྱས། ཨ་ནི་ཁོ་རང་རྔུལ་ཆུ་ག་ལེ་ག་ལེ་མར་བཏང་ཚར་དེ་ཚེ། བཙོག་པའི་ནང་ན་རྔུལ་ཆུ་སླེབས་འོང་གི་ཟེར། ཨ་ནི་དེ་ག་ལེ་མར་རྫོགས་ཚར་དུས་དེ་ནི་ཙི་ཙི་ནི་རྦད་དེ་ཁོ་རང་གཟུགས་པོ་སྣང་དག་མི་འདུག་ཟེར། བཟང་པོ་ན་ཅིག་ཆགས། དེ་འདྲ་བྱས་དུས་ཤེས་ཀྱི་མི་འདུག་ཟེར། དེ་ནི་རྔུལ་ཆུ་དེ་འདྲ་ཅིག་གཏོང་ན་ཤེས་ཀྱི་མི་འདུག་ཟེར་གི། ད་དེ་བྱས་དུས་དེའི་སྔོན་ནས་ད་ལྟ་ཆབ་མདོ་གི་སྨར་ཁམས་ཀྱི་རྒྱུད་མི་ན་ལུང་པ་ཁ་ཅིག་ནས། རྔུལ་ཆུ་དེ་མི་ཚང་སོ་སོ་གི་དེ་འདྲ་ཉར་འདུག་རེད། ཨ་ནི་ནད་པ་འདྲ་ན་ཏོག་ཙམ་ཚབས་ཆེ་བ་འདྲ་བྱུང་དེ་བྱས་ན་རྔུལ་ཆུ་ཏོག་ཙམ་གཏོང་ཡག་རེད། མི་ཚང་དེ་འདྲ་སོ་སོ་ལ་ཡོད་ན་དེ་ནི་གཏོང་ཆོག་ཆོག་རེད་བ་ཡ། མེད་ན་གཞན་ནས་ཅིག་སྟེར་རོགས་བྱེད་ད་ཟེར། ཡང་ན་གཡར་རོགས་བྱེད་ད་ཟེར། ད་ཡང་ནད་པ་ན་འདུག་ཟེར། ཁྱིམ་མཚེས་ནད་པ་འདུག་ཟེར་ན་དེ་རྔུལ་ཆུ་ཏོག་ཙམ་ཁོང་ནས་དེ་སྤྲད་ད་ས་ད་དེ་ནི་ཅིག་དེ་གཏོང་ནས་དེ་འདྲ་བྱེད་ཡག་རེད་ཟེར། དེ་བྱེད་དུས་དེ་ནི་ཕན་གི་རེད་མི་ཚེ་གནོད་གི་མ་རེད་ཟེར་གི། སྔོན་མ་ང་ཚོའི་དེ་ན་སློབ་མ་དེ་ཡོད་རེད། ཁོང་ཚོའི་ཕ་ཡུལ་ནས་རེད་ཤག་རྔུལ་ཆུ་དེ་འདྲ་མི་གཏོང་འདུག་ཟེར། ད་ནི་ད་ལྟ་རྔུལ་ཆུ་ཁོ་རང་གི་ངོ་བོ་ལ་བལྟ་འོང་སྐབས་སུ་རྔུལ་ཆུ་དེ་དེ་ནི་ཆུ་ལ་ཁྱོན་ནས་འདྲ་གི་མི་འདུག་པ། ཆུ་ལ་འདྲ་གི་མི་འདུག་ད་ནི་ད་ཝེ་སུན་དང་ང་ཚོ་རི་ཝེ་ཉེ་ཡེ་ཟེར་མི་གི་ལ་སོགས་པ་གི་རྔུལ་ཆུ་ལ་ཚིག་གཅིག་གས་གས་བཟོ་ཐུབ་མི་འདུག་ཧྭ་ཡིན་མ་ཚ་མི་འདུག་ཨ་ནི་ཕོ་ཁ་གི་ནང་དུ་སོང་འཇམ་པོ་བྱེད། རྔུལ་ཆུ་ཁོ་རང་འཇམ་པོ་བྱེད། དེ་གཏོང་དེ་བྱས་འགྲོ་དུས་ད་ནི་ཁྲང་རོ་དོང་ཝེ་རོ་དོང་དུ་སོགས་མ་ཙི་རེ་བཙོག་པའི་ནང་ལ་ཕ་ཡི་འགྲོ་གི་རེད་མ་ཚད། གཞན་ཕར་ཚུར་འགྲོ་གི་མ་རེད། སྐྱོན་བྱེད་གི་མ་རེད། དེ་འདྲའི་ཟེར་གི། དེ་བྱས་དུས་ད་ང་རང་གི་རྔུལ་ཆུ་རྒྱུན་པ་ཚོད་ལྟ་བྱས་མཐོང་མ་ཕོད་དེ་ང་ཨ་ལས་སྐྱོན་ནི་མི་འདུག་བསམ་བསམ་རེད། ད་ཧ་གོ་སོང་སྟེ་དེ་ནས་ཡང་ཅིག་གཏོང་མ་ཚུད་ཚུད་ན་ཅིག་རྫོགས་གི་མ་རེད། ཁོ་གི་ཐོག་དེ་ད་གཙོ་ཐར་བཟོས་ཚར་དུས་ད་འགམ་ཡོད་དུས་སྣང་དག་ཆོད་ནི་མེད། དེ་ད་གོམས་ལས་ནི་རེད་སོང་ད། དེ་ཧ་གོ་གི་འདུག་དེ་ད་ནི་ད་འདི་རྒྱུན་པར་མཐོང་བ་དེ་ལ་ད་ནི་གཅིག་བྱས་དུས་ཞེད་སྣང་ཡོད་འཇོག་ན་ཅི་རེད། ད་ནི་གཉིས་ནི་སྔགས་ཀྱི་ནུས་པ་རེད། དེ་སོགས་ལ་སོགས་པ་རེད་དེ། ཡང་ཞེད་སྣང་ཞེ་པོ་ཅིག་མེད་མི་བྱེད། ད་རྔུལ་ཆུ་གི་དུག་དེ་ཡོང་སྟངས་དེ་ག་འདྲ་རེད་འདུག་ཟེར་ན། ཁོ་རྫས་གཞན་དག་ཅིག་ལ་འདྲེས་ནས་དེ་འདྲ་བྱས་ཡོང་མི་ད་ལྟ་ཧྭ་ཧོ་ཝུ་ཟེར་གི་འདུག་བ། དེ་འདྲ་བྱས་ཡོང་མི་གི་རྡུལ་ཕྲན་དེ་དེ་ནས་ད་ཁ་ནང་གི་ནང་ལ་འཆོར་འོང་མི་དེ། དེ་གི་དུག་རྒྱག་གི་འདུག་དེ་ནས་ཁོ་རང་ཚ་ཚད་བསམ་པའི་ག་ཚད་དུ་འོང་ཤེས་ན་ད་རྔུལ་ཆུ་གི་ཧྥེ་ཏན་དེ་ལ་སླེབས་འོང་པའི་སྐབས་སུ་ལ། དེ་ནས་དུད་པ་ཡིན་ན་རླངས་པ་ཡིན་ན་གཅིག་འཆོར་འོང་། དེ་ཁ་ནང་ལ་སོང་ན་དེ་ནས་རྔུལ་ཆུ་གི་དུག་དེ་ད་དེའི་སྐབས་སུ་འོང་འདུག་དེའི་གཉིས་ལ་ཡག་པོ་ཅིག་གཟབ་ཚར་བའི་གཞུག་ལ་ད་ནི་རྔུལ་ཆུ་ལ་ཞེད་སྣང་ཞེ་པོ་ཅིག་བྱེད་དགོས་མི་འདུག་ད་ལྟ་ང་ཚོ་རྔུལ་ཆུ་ཆུ་ཡི་ནང་ན་བླུགས་ཚར་དུས་ལག་པ་གི་ཆང་དེ་འདྲས་བྱས་འདུག་གས་གས་སྐྱོན་མི་འདུག་ད་སེན་མོ་གི་བར་རོགས་དང་དེ་འདྲས་ལ་སོགས་པ་ལ་འཛུལ་མི་གཅིག་དེང་སང་འཇིག་གི་ལག་ཤུབས་ཡག་པོ་ཡོད་རེད་བ་ཡ། ཨ་འདྲས་གོན་དེ་བྱས་རྗེས་ནས་ད་ནི་རྔུལ་ཆུ་གི་ནི་ཁྱོན་ནས་བྱེད་ཐུབ་མི་འདུག་ད་གཙོ་ཆེ་བ་དེ་རེད། ད་ནི་ང་ཚོ་ད་བཙོག་ཁྲུས་ཆེན་མོ་ལས་དུས་ད་རེས་ཀ་པི་ཕུ་སུང་གི་ནང་ལ་གཡའ་ཆེ་བའི་སྐབས་དེ་དང་ཨ་ནི་ཚ་བུ་གཉིས་ནང་ལ་གཡའ་ཆེ་བའི་དེའི་སྐབས་སུ་དེའི་གི་རྡུལ་དེ་ཚོ་ད་ནི་ཡག་པོ་ཅིག་འཛེམ། དེ་བྱས། ད་ནི་གཙོ་བོའི་སྐབས་སུ་ལ་ད་མེ་ཚ་ཚད་མཐོན་པོ་བྱས་དེ་བྱས་ན་དེ་སྤྱིར་བཏང་སྐྱོན་ནི་མ་རེད། ད་བཙོ་ཆུང་གི་སྐབས་སུ་སྣུམ་རྐྱང་རྐྱང་ནང་ལ་བཙོ་འོང་དུས་ཡང་ཚ་ཚད་མཐོན་པོ་ཆགས་ན་ཕལ་ཆེར་རྔུལ་ཆུ་རླངས་པ་དེ་སླེབས་འོང་མི་འགྲོ། དྲོད་ཚད་མཐོ་ཟེར་ཡོད་བ། དེ་སོགས་ཀྱི་སྐབས་སུ་གཟབ་ཚར་ན་དེ་ནི་རྔུལ་ཆུ་གི་སྤྱིར་བཏང་ ང་ཚོ་ཞེད་སྣང་བྱེད་དགོས་དོན་མི་འདུག་འགག་རྩ་ད་དེ་ཚོ་རེད་འདུག་དེ་ཚོ་གི་གནད་འགག་དེ་ཧ་གོ་དགོས་ཀྱི་འདུག་དེ་ཧ་མ་གོ་ན་ཁོ་རང་དངུལ་ཆུ་དུག་རེད་བསམ་རྦད་དེ། སྔ་སྔ་ཕྱི་ཕྱི་མ་གཏོགས་ལ་ཁོ་རང་ལ་ཞེད་འདུག་གོ། ཡང་དངུལ་ཆུ་དེ་དུག་འདོན་བྱས་ཚར་འོ་དྲན། ཁོ་རང་ལ་གཟབ་གཟབ་མ་བྱས་པ་ཅིག་བྱས་དེ་བྱས་ན། ཡང་དེའི་སྐབས་སུ་ལ་མགོ་སྐོར་ཐེབས་ནས་དེ་བྱས་ཡིན་འདུག་དེ་ཚོ་གནད་འགག་ཧ་གོ་ཚར་བའི་གཞུག་ལ་དེ་ནས་དངུལ་ཆུ་གི་མི་ལ་སྐྱོན་རྒྱག་རྒྱུ་དང་དཀྲུག་འདུག་བྱེད་རྒྱུ། དེ་འདྲ་བྱེད་ཀྱི་མི་འདུག་ད་ངས་ཁྱེད་རྣམ་པ་ལ་ཕར་ཞུ་རྒྱུ་དེ། གནད་འགག་ནི་མ་སོང་ན་ཟེར་དགོས་རོ། དངུལ་ཆུ་གི་དཔེ་དེ་བསམ་པའི་ཐོག་ཏུ་བྱས་ཡིན། གང་ལྟར། མེ་ལ་མེ་འབར་འོང་རེད་བ། མེ་ལ་མེ་འབར་བའི་གི་དེའི་གི་ཚ་ཚད་དེ་ལ་སླེབས་དུས་དེ་ནས་དངུལ་ཆུ་དེ་ཚ་ཡོང་། འོ་དེ་དངུལ་ཆུ་རྗེན་པར་མཐོང་བའི་ལག་ལེན། ད་14་དངུལ་ཆུ་འབྱུང་འདུལ་གྱི་ལག་ལེན། 14་འབྱུང་འདུལ། 14་དངུལ་ཆུ་འབྱུང་འདུལ་དྭགས་པོའི་ལུགས། དངུལ་ཆུ་པི་ལིང་ཕག་ཚེར་ལྟ་བུ་རྣམས། མེར་བསྲོས་ལྕགས་རྣམས་མ་ཞིག་བར་དུ་མཉེ། ལྟར་བུ་ཆང་བཏབ་སེམས་འབྲུ་ཁུ་བ་དང་། སོག་ཆུ་བུལ་ཆུ་བཞི་ཡིས་རིམ་པར་བཀྲུ། གྲོགས་ལྡན་སྦྱོར་བ་གང་ལ་ཡང་གཏོང་ཡང་སྟོབས་བགྱིས་པ། 14་པ་དངུལ་ཆུ་འབྱུང་འདུལ་གྱི་ལག་ལེན་འདི་དྭགས་པོའི་ལུགས་ཏེ། དངུལ་ཆུ་དེ་པི་པི་ལིང་གི་ཕྱེ་མ་དང་ཕག་ཚེར་སྦྱར་བ་མེ་ལ་བསྲོས་པའི་ལྕགས་སྣོད་ནང་དུ་བསྣུར་བ་དང་། འོ་ད་དེའི་སྐབས་སུ་ལ་དེ་ནས་གཟབ་དགོས་ས་རེད། ལྟར་བུའི་དྲུང་ཆུའི་ནང་དུ་མ་ཞིག་བར་དུ་མཉེ། དེའི་སྐབས་སུ་ལ་ཆེ་དྲག་ས་མ་རེད། ད་དེ་འདྲ་རེད་འདུག་སླར་ཡང་ལྟར་བུ་ཆང་དུ་བཏབ་པའི་སྐྱུར་ཁུ་དང་སེམས་འབྲུ་ཁུ་བ། སོག་ཆུ་སྟེ་སོག་པོའི་རྩ་བ་ཞིབ་པར་བཏགས་པའི་ཁུ་བ། བུལ་ཏོག་ཆུ་དང་སྦྱར་བ། བཞི་ཡིས་སྔ་ཕྱི་རིམ་པར་བཀྲུ། གྲོགས་ལྡན་ཞེས་མུ་ཟི་དྲོད་ལྡན་དང་སྦྱར་ནས་གཏོར་བ་སྨན་སྦྱོར་གཞན་གང་ལ་གཏོང་ཡང་ཆོག་པ་ཡིན་ནོ་ཞེས་སོ། ད་15་དངུལ་ཆུ་རྡོ་འདུལ་གྱི་ལག་ལེན། 15་དངུལ་ཆུ་རྡོ་འདུལ་བྱ་བ་ནི། དཀར་གོང་སྲན་མེད་ཕྱེ་མ་དངུལ་ཆུར་མཉམ། གཏུན་བཟང་ནང་དུ་སྐེམ་ཐག་ཡུན་དུ་བྱ། ལྟར་བུ་ཨ་རུ་ཆང་དང་སྦྱར་བའི་ཆུ། བསྣན་ལ་བསྐོལ་ཞིང་མཉེ་འདུལ་ཚོན་ལྟར་བྱེད། འདུལ་རིམ་བཞིན་དུ་དཀར་གོང་ཁུ་བ་དོར། སྐྱུར་ཁུ་རིམ་བསྣན་དཀར་གོང་ཟད་པའི་ཚེ། དངུལ་ཐིག་མིག་གིས་མི་ཟིན་ཕྲ་ཞིབ་འགྱུར། མདོག་དཀར་གསལ་མདངས་འོད་ཆེ་ཐོན་ཚད་ཡིན། སྣོད་ལ་འགོས་འཐོར་བ་ལྕི་རློན་པས་བསྡུ། བ་ལྕི་ཆང་སྐྱུར་གྱིས་བྲན། འབྲུམ་ཞིག་པ་དྲི་མེད་ལག་པས་མཉེས་ལ་དག་པར་བཀྲུས། བླན་ཏེ་མེས་བསྐམ། ཕྱོགས་གཅིག་དྲིལ་ནས་འོང་། སྦྱོར་བ་གང་ལ་བཏང་ཡང་གཡའ་དུག་མེད། དེ་ལྟར་དངུལ་ཆུ་རྒྱས་པར་བཤད་ཟིན་ཏོ་ཞེས་པ་སྟེ། 15་པ་དངུལ་ཆུ་རྡོ་འདུལ་གྱི་ལག་ལེན་བྱ་བ་ནི། རྡོ་དཀར་གོང་སྲན་མེད་ཀྱི་ཕྱེ་མ་ཡུངས་དཀར་གྱི་རྩིང་ཞིབ་ཙམ་པ་དངུལ་ཆུའི་ཚད་དང་མཉམ་པ་གཏུན་བཟང་ནང་དུ་བླུགས། དེ་ལ་ལྟར་བུ་དང་ཨ་རུ་ར་ཆང་དང་སྦྱར་བའི་དྲུང་ཆུ་རྣམས་ལ། དྲུང་ཆུ་བསྣན་ལ་སྐམ་ཞིང་མ་འཐག་བར་དུ་བསྐོལ་ཞིང་གསེར་ཚོན་ལྟར་མཉེ། འདུལ་རིམ་བཞིན་དུ་འདུལ་ཆུའི་ཁར་ཐོན་པའི་དཀར་གོང་ཁུ་བ་དོར། སླར་ཡང་སྐྱུར་ཁུ་རིམ་པས་བསྣན་ལ་དཀར་གོང་ཡོངས་སུ་ཟད་པའི་ཚེ་ན་དངུལ་ཆུ་ཞིག་ནས་དངུལ་ཐིག་མིག་གིས་མི་ཟིན་པ་ཕྲ་ཞིབ་བྱེ་མ་ལྟ་བུ་མདོག་དཀར་ལ་གསལ་མདངས་འོད་ཆེ་བར་གྱུར་ན་དུག་ཐོན་ཚད་ཡིན། སྣོད་ལ་འགོས་ཤིང་འཐོར་བ་ན། བ་ལྕི་རློན་པ་བྱུགས་ནས་མཉེས་ཏེ། བ་ལྕི་ཆང་སྐྱུར་གྱིས་བཀྲུས་པས་དངུལ་འབྲུམ་ཞིག་པ། དངུལ་འབྲུམ་ཞིབ་པར་ཞིག་པ་ལ་དྲི་མ་མེད་པའི་ལག་པས་མཉེས་ལ་དག་པར་བཀྲུ། རླན་ཆེ་མེ་འོད་སྙོམས་པོས་བསྐམས་ནས། བླན་ཏེ་མེ་འོད་སྙོམས་པོས་བསྐམས་ནས་ཕྱོགས་གཅིག་འདྲིལ་འོང་བ་དེ་སྦྱོར་བ་གང་ལ་བཏང་ཡང་གཡའ་དུག་མེད་དོ། དེ་ལྟར་དངུལ་ཆུའི་འདུལ་སྦྱོང་གི་ཆོ་ག་མི་འདྲ་བའི་གོ་རིམ་15་རྒྱས་པར་བཤད་ཟིན་ཏོ་ཞེས་སོ། ད་དེ་ང་ཚོ་མུ་ཟི་ལ་སྦྱར་དགོས་སོང་མི་འདུག་ ཁོ་རང་འདི་གཙང་མ་གཙང་རྐྱང་ཐོན་གྱི་འདུག་དེ་ལྟར་སྔོན་མ་ང་ཚོ་དངུལ་ཆུ་རྒྱུད་ནང་ན་ད་ལྟ་དངུལ་ཆུ་གསུངས་པ་དེ་ཚོ་འདྲ་པོ་ཡིན་ན། དེ་ནི་དངུལ་ཆུ་དེ་བཀྲུ་བཙོ་དེ་འདྲ་བྱས་ཚར་བའི་སྐབས་སུ་ལ་དེ་ནི་མེའི་ནང་ལ་བརྒྱབ་བཞག་པ་དེ་འདྲ་ཅིག་རེད། ད་དེའི་ནང་ལ་དེ་ནི་སྦྱོར་བ་དེའི་ནང་ལ་མང་ཕལ་ཆེར་ལ་མུ་ཟི་ཡོད་མ་རེད། དེ་བྱས་དུས་དེ་ནི་མཐའ་མཇུག་དེ་འདོར་འགྲོ་བ། ད་ད་ལྟ་འདྲ་པོ་ཡིན་ན་འཕྲུལ་འཁོར་གྱི་བཏགས་འགྲོ་དུས་ཅི་འདྲ་བྱེད་ཡོང་མི་ཤེས། ངོ་མ་ཡིན་ན་སྨན་ཚང་མ་རྡོ་ཏོའི་ནང་ལ་སྣོར་ནས་དེ་ཞིབ་ཞིབ་བཟོ་དགོས་རེད་བ། དེ་བཟོ་འོང་དུས་དེ་ནི་ཁོ་གཉིས་སྒྲ་འཕྲོད་འགྲོ་རེད་བ། དེ་འདྲ་རེད་འདུག་མི་ཚེ་དེ་ནི་སྒྲ་སྤྲད་ནས་ད་རྦད་དེ་ཟ་ཆོག་ཆོག་བྱས་ཡོད་རྒྱུ་རེད། དེ་ནི་ད་བཙོ་བཀྲུ་ཆེན་མོ་གི་ལག་ལེན་དེ་ཁྱད་ཆོས་ཆེ་ཆེ་གཙོ་ཆེ་བ་དེ་འདི་རེད་འདུག་ང་ཚོ་འདི་ཡོད་པའི་གི་རྗེས་སུ་ལ་དེ་ནི་དངུལ་ཆུ་གི་སྐྱོན་དེ་དེ་ནི་ཆུང་དུ་ཕྱིན་ཟེར་དགོས་ནི་མ་ནས། དངུལ་ཆུ་དེ་དངོས་གནས་ངོ་བོ་བསྒྱུར་ཐུབ་དེ་བྱས་ཚར་དུས་དེ་ནི་ང་ཚོ་བོད་ཀྱི་དངུལ་ཆུ་བཙོ་བཀྲུའི་ལག་ལེན་དེ་རྒྱུན་མ་ཆད་པར་ལྷག་དེ་ལ་མི་འགྲོ་བསམ་སོང་ཅིག་དེ་འདྲའི་ནི་དྲན་ཡོང་གི། ད་དེ་ཚོ་ཤེས་ས་མ་རེད། ད་ནི་དཔེ་ཆ་ཐོག་ལ་གསལ་པོ་མེད་ཚང་ནི་བཤད་ཤེས་གི་འདུག་ད་ཁ་ཤས་སེམས་ནང་དྲན་པ་ཙམ་རེད་ཨ། དེ་ཀྲུང་ཡའོ་ད་དེ་ཚོ་ལ་སྔོན་མ་དེ་ལེན་ཏན་ཟེར་མི་དེ་ཡོད་རེད། ལེན་ཏན་ཟེར་མི་དེ་ཡོད་འོང་དུས་དེ་ནི་ལེན་ཏན་དེ་གར་ལེན་ཡོད་ཟེར་ཏེ་དངུལ་ཆུ་ད་ད་ད་རེས་སྐྱབས་རྗེ་ད་དེ་འདྲ་ལ་སོགས་པ་ལེན་ནི་དེ་བྱེད་དགོས་ཟེར་ཉི་མ་གཅིག་49ས་ཟེར་མི་འདུག་བས། གཅིག་མང་པོ་བྱས་ལ་ལེན་ནི་དེ་འདྲ་བྱེད་དགོས་ཟེར། ད་དེ་ལེན་མཁན་དེ་ཚང་མ་ཏོག་ཅོག་ཅོག་ཐུག་ཏུ་བཟོ་དགོས་ཟེར། ད་དེ་འདྲ་པོ་རེད་ཡ། སྔོན་མ་ཡིན་ན་ང་ཚོ་ཡིན་ན་དེ་ནི་སྐུ་ཞབས་དེ་ཚོ་གི་སྒྲུབ་རྒྱུ་རེད་བ། དེ་འདྲ་བྱས་ཡོང་དུས་དངུལ་ཆུ་གི་ལག་ལེན་དེ་ཁོ་ཚོ་ལ་དེ་ཡོད་ས་ཡོད་ཟེར་ཏེ་དེ་ནི་ད་རྒྱ་གི་ཟེར་གི་དེ་ནི་དེ་དབང་འདུས་ལ་ད་ཚེ་རིང་པོ་དགོས་རེད་བ་ཡ། གཟུགས་པོ་བདེ་པོ་དགོས་འོང་དུས་དེའི་ཆེད་དུ་ད་ལེན་ཏན་ལེན། ཨ་ནི་དེ་འདྲ་བྱས་ཡོང་དུས་དེ་དབང་འདུས་ཀྱི་ལེན་ཏན་དེ་ཟོས་ནས་དེ་དབང་འདུས་ཤི་སོང་ཟེར། ཨ་ནི་ལེན་ཏན་ལེན་རྒྱུ་མེད་པ་བྱས་སོང་རེད་ཟེར་དེ་འདྲ་རྒྱ་གི་ཁ་གི་བཤད་གི། དེ་ལོ་རྒྱུས་ཐོག་ལ་གསལ་པོ་ཡོད་མི་ཡོད་མི་ཤེས་ཏེ། གང་ལྟར་ད་ལྟ་དངུལ་ཆུ་དང་མུ་ཟི་སོགས་ལྕགས་ཁམས་བསྡུར་ནས་ནག་པོ་བསྒྱུར་རྒྱུ་སོགས་ད་ལྟ་本草纲目ཟེར་མི་དེ་ཚོ་ནང་ལ་འདུག་ག་འདུག་དེ་བྱས་ཡོང་དུས་ལག་ལེན་བྱེད་འགྲོ་རྗེས་ཕལ་ཆེར་ལག་གཉིས་ཤོར་བ་ཟེར། ལག་གཉིས་མ་ཤོར་ན་དེ་ནི་ཁྱད་ས་མ་རེད། ལག་གཉིས་ཤོར་ན་ང་ཚོས་དེ་བྱེད་ཆོག་ཆོག་ད་ཕྱི་རྒྱལ་ཁ་ནི་དེ་ནང་བཞིན་གྱི་དེ་ནི་ཀྲུང་ཡའོ་ཙང་ཡའོ་དེ་ཚོ་ནང་ལ་ཀྲུང་ཅིང་སོགས་ཡོད་རེད་ཟེར་ཁོ་རང་དང་པོ་ནས་སྒོ་རྒྱབ་བཀག་ནི་འོ་ར་ཡ། ད་ང་ཚོ་རྒྱལ་ནང་སླེབས་ཚར་དུས་ཀྱི་དུམ་མང་པོ་ཅིག་ཡ་ཤི་ད་དེ་ཚོ་ལ་སོགས་པ་གི་དུ་རྦད་དེ། ཐེ་ཝན་གྱི་ད་ལྟ་ང་ཚོ་ཚ་དྲོད་ལྟ་ས་དེ་རྩེ་ཏིག་སི་ས་ཁར་ཆགས་ཚར་ནས་རྦད་དེ་སྐད་ངན་ཤོར་ནས་བྲོས་འགྲོ་གི་འདུག་དེ་མ་དེ་ང་དེ་རིང་མིན་ཡིན་སྨན་ཁང་ནང་དེ་འདྲ་བྱེད་ས་ལ་ཧུ་ཧྲི་གི་ལག་པ་ནས་ཤོར་མིན་ན་ཆགས་སོང་། ཨ་ནི་རྦད་དེ་སྐྲ་རེ་རྒྱག་བྲོས་འགྲོ་ཨ་ད་ནི་ཁ་ལག་པ་ཚུར་བཀག་ནས། དེ་ནས་ད་ངས་སྐྱོན་མ་རེད་སྐྱོན་མ་རེད་ཟེར། ཚང་མ་གི་ག་ལེ་ཚུར་འགྲོ་བའི་ཤོག་རྣམས་ཚུར་ལོན་ཏེ་དེ་ངས་གང་འགྲོ་ཟེར། དེ་བྱས་པས། ཨོ་དེ་འདྲ་བྱས་དུས་དེ་ནང་བཞིན་རེད། དེ་ནས་ད་ཀྲུང་ཅིང་སུའུ་ཟེར་མི་ཡོད་རེད་ཟེར་ཏེ་དེ་བྱས། དེ་ནས་ཤི་ལ་མ་ཤི་ལ་ཚང་མ་གི་དེ་སོགས་ཀྱི་རྗེས་སུ་ཕར་འབྲངས་ད་ཞེ་པོ་རེད་བསམ་སོང་། དེ་རེད་དེ་དེང་སང་ཏོག་ཙམ་དྲག་གི་འདུག་མོ་ཚོ། དངུལ་ཆུ་བཙོ་བཀྲུ་གི་ཕྱག་ལེན་རེད། ཉམས་ཆོག་ཆོག་རེད་གོ། ད་ཁྱོད་ལ་གོ། ཨོ་ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ཡན་ཆོད་དེ་གི་དེ་ནས་ཞི་བྱེད་ཁྱད་པར་བ་དངུལ་ཆུ་འདོར་ཐབས་ཀྱི་ལག་ལེན་དེ་སོགས་ཞུས་ཚར་བ་ཅིག།